ད་དེ་ང་ཚོ་བྱ་སྒྲོ་རྩེ་བསྡད་དེ། ཡོ། ཧེ་ཚོ་བ་ཚོ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ང་ཚོ་པར་ཊི་འགྲོ་ཡ་རེད་ལ་ཡིན། པིག་ནིག་ལ། པིག་ནིག་ཞུ་ར། ཡ་ད་ང་ཚོ་དེ་ལས་ར། ནེ་རུ་པཱརཀ་ཕའི་ནལ་ལི་འབྱོར་སོང་། ཁ་ལ་འཛོ་ས་མ་ནེ་ར་ན། ཡ། Thank you. ད་ང་ཚོ་དེ་ནེ་རུ་པཱརཀ་སླེབས་སོང་། ཨ་ནི་ང་ཚོ་ཁྱི་སི་དེ་འགྲོ་འདུག་ད་འདི་ས་ཆ་དེ་ད་སྙིང་རྗེ། ང་ཚོ་གི་ཁྱི་ཕྲུག་གསུམ་འདུག་ཁྱི་གསུམ་འདུག་ད་རོ་ཙི་དྭངས་སང་ནི་ནི་རོ། ད་ཟླ་བ་གསུམ་བཞི་ཡ་སྙིང་རྗེ་ནང་ན་འཛུལ་གཅིག་འཛུལ་དེར་ད་སྙིང་རྗེ། ད་ཕྱི་ལོགས་ཅིག་འགྲོ་ཡ་རག་ཡོད་མ་རེད། ད་ད་རེས་ང་ཚོ་ཁོ་ཚོ་གསུམ་ལ་ད་འཁྱམ་འཁྱམ་འགྲོ་ཅིག་ཁྱེར་ལེན་རོ། སྟབས་བསྟུན་ཅིག་ལེན་རོ། ནེ་རུ་པཱརཀ་འགྲོ་ལབ་ན་ཡང་འདིར་ད་ས་ཆ་དཔེ་རྒྱ་པཱརཀ་དཔེ་རྒྱ་ཆེན་པོ་རེད་ཡ། ངས་བརྙན་ཐུང་ལྟ་དེ་ཉན་ན་ཁྱོད་ཚོ་ཧ་གོ་རེད་ཡ། ཁྱོད་ཚོ་གིས་ཧ་གོ་གི་རེད། ག་རེ་ཧ་གོ་ལབ་ན། འདི་ལ་དངོས་གནས་གླིང་ག་བཏང་ས་ལས་ར། ནང་མི་དེ་ཚོ་དཔེ་སྐྱིད་པོ་འདུག་ཁྱོད་ཚོ་གཟིགས་ཡོད་ཐག་རིང་པོ་ནས་ལྟ་དེ་ར། རྒྱ་གར་ནང་མི་མང་པོ་སླེབས་འདུག་འོ་འདི་རེད། ཨ་ནི་ད་རེས་ད་ལྟ་དུས་ཚོད་དེ་དཔེ་ཡག་པོ་འདུག་ཡ། མེ་ཏོག་དེ་ཚོ་ཡག་པོ་ཤར་ར། ཁྲ་ཆིལ་ཆིལ་ལས་ར། སིན་སིན་སི་དེ་ར། པར་རྒྱག་ས་ད། ཨ་ནི་སྤྲོ་སྐྱིད་བཏང་ས་དངོས་གནས་ཁོ་ར་དཔེ་ཡག་པོ། དཔེ་སྐྱིད་པོ། ཨ་ནི་དེ་མ་ཟད་ད་དེ་ལ་ཊིག་ཊོག་གར་དང་ཨིན་སི་ཊ་གྷ་རམ་ལས་ར་རི་ལར་དེ་ཚོ་དཔེ་མང་པོ་སླེབས། དེ་ལ་བི་ཌིའོ་བཟོ་ག་ཡོད། ཁ་ཅིག་ན་དེ་མི་འཇོག་དེ་ཚོ་དཔེ་མཛེས་པོ་ཡོད་རེད་ཡ། ད་དེ་ཁོང་ཚོ་དེ་ཁ་ཤས་སྤྱོད་པ་རིག་རིག་ཡོད་དེ། སོ་རྒྱག་ལེ་ཡོད་དེ་ཁྱི་ལ་ཡོད། ང་ཚོ་ཁྱི་ཆུང་བ་ལ་བརྙས་བཅོས་བྱ་ལེ་ཡོད་དེ། ཁ་ཤས་ཡག་པོ་རེད་སྙིང་རྗེ། ཨ་འདྲ་ཟེར་ནས་ཡག་པོ་ཡང་ཁོ་རང་ཚོ་ས་ཆ་རོ། ཡང་ཕྲག་དོག་འགྲོ་ས་རོ། འོ་འདི་གི། ཨ་ནི། ད་དེ་ལུས་རྩལ་རྩེ་མཁན་དང་ཚང་མ་དཔེ་མང་པོ་འདུག་ད་ད། ཡ་ཨ་ནི། སྟོན་དུ་བྱུང་རོ། ས་ཆ་དཔེ་རྒྱ་ཆེན་པོ་རེད་དེ་ལ་ཡོད། དཔེ་རྒྱ་ཆེན་པོ་རེད་དེ་ཡོད། ཨ་ནི། ངས་ལབ་ཡོད་ནམ་རྒྱུན་ཁྱོད་ཚོ་ལ་ཡོད། སྤྲོ་སྐྱིད་བཏང་ས་ལ་ཡོད་ར། གླིང་ག་བཏང་ས་ལ་ཡོད་ར། དེ་དཔེ་ཡག་པོ་རེད་ད་ས་ཆ་དེ་ཡོད། ནེ་རུ་པཱརཀ་ནི་ཁྱོད་རང་ཚོ་སེམས་ལ་བཞག་རོགས་བྱེད་རོགས། ལགས་སེ། དེ་ལྟ། ར་ཙི་ར་ཙི། ར་ཙི་གཅིག་པ་བཏང་དེ་ཡ། ར་ཙི་གཅིག་པ་བཏང་དེ་ཤི། ས་ཆ་མེན་ཊེ་ནན་སི་ཡོད་ར། དངོས་གནས་ཁོ་ར་top notch, top notch. ཨ་ནི་ཕ་ནི་མ་ལྡི་ལི་རེད་ཡ། ཨོ་པན་ཇིམ་འགྲོ་ལེ་རོ། ཇིམ་རྩེ་ས། ཇིམ་ལ་དགའ་བོ་ཡོད་ན། ཇིམ་རྩེ་ས་ཡང་དཔེ་ཡག་པོ་རེད་ད། ང་འདི་གི། ང་ཚོ་དེ་བེད་མིན་ཊོན་འགྲོ་ཁྱི་ད་ག་ས་ད། ངའི་ལག་པ་ཁ་ལག་ཡོད། ཁ་ལག་ལྗིད་པོ་ཅིག་རེད། ལྗིད་པོ་ཞེ་དྲག་འདུག་ད། འདི་ལ་ག་རེ་ཡག་པོ་ལབ་ན་ཁྱེད་རང་ཚོ་ཡ། ཅིབ་སི་ལབ་འགྲོ་ད། ཁོག་ལབ་འགྲོ་ད། ཡ་ཡ་བཏུང་ཆས་རིགས། ཁོང་བཙོང་ག་ལེར་ནང་ལོགས་ཇ་ཡོད། ཇ་ལབ་པར་ཡོད་ན། ནི་ཁྱེད་རང་ཆེད་དུ་ད་འདི་perfect place རེད། ང་ད་འདི་ལ་ག་དུས་ན་འདི་ཇ་ཡོད་ལབ་ནས་སེམས་པ་དགའ་གི་འདུག་ས་ཆ་ད་སྐྱིད་པོ་ཡོད་རེད། ཡིན་ནའི་ཇ་ཡོད་ལབ་རོ། འོ་འདི་གི། ད་འདི་དེ་ལས་སེ་ཨོ་པན་ཇིམ་ཡིན་ས། ཨོ་པན་ཇིམ་མ་རེད་དོ་ཡ། ད་དེ་སི་ཊེ་ཇི་དུ་བཟོས་ཤག་ཁོང་ཚོ་ཡ། ད་དེ་ལ་ང་རང་ཚོ་འདི་ཕྱི་ནས་འགྲིག་གོ་རེད་ད། ཡོ་ག་གྷ་ཌ་རེད་ཤག་དེ་ལ། ཡོ་ག་གྷ་ཌ་ལ་དེ་ཡོ་ག་གྷ་རའུན་ཌི་རེད་ཤག་ཡོ་ག་རྩེ་ས་དཔེ་ཡག་པོ་ད། ཨ་ནི་ཡོ་ག་བསླབ་མཁན་དེ་འདི་སྒང་ནས་ཕྱིར་རོ། གཞན་པ། ད་འདི་ས་ཆ་འདི་VIP གི་ཨེ་རི་ཡ་འདྲ་ཆགས་འདུག་རེད་ཡ། གཡས་གཡོན་ཆ་ཚང་འདི་འདྲ་རེད། ག་ལེ་རེད། ཨེམ་བྷ་སི་ལེ་རོ། ཨེམ་བྷ་སི་རྐྱང་རྐྱང་རེད་ད། འོ་འདི་གི་ས་ཆ་དཔེ་མཛེས་པོ་ཡོད་རེད་ད། ལྡི་ལི་ན་ཁྱོད་རང་ཚོ་ད། མང་ཆེ་ད་ཀླད་ཀོར་རེ་དྲན་གྱི་འདུག་ར། ཡིན་ནའི་ཧ་མ་གོ་མཁན་ཡིན་ན་ཡོད། འདི། ནེ་རུ་པཱརཀ་ཁྱོད་རང་ཚོ་སེམས་ལ་བཞག་རོགས་བྱེད་རོགས། འདི། ད་ད་ག་འདྲ་སྙིང་རྗེ་མོ་འདུག་རོ། ཚང་མ་ཨར་ཊི་ཕི་ཤལ་ལབ་པ་རེད། ནེ་ཅུ་རལ་རེད་ལབ་པ་རེད། འདི་ཁྱི་འདི་ཚོ་ཆེད་དུ་ཁོང་ཚོ་གི་སྙིང་རྗེ། ལྟ་སྐྱོང་དཔེ་ཡག་པོ་ཞིག་ཡོད་འདུག་གཞུང་ནས་ཁོ་ར་འདི། འོ་མ་བླུགས། ཆུ་བླུགས་ཕྱིན་རོ། མཐོང་སོང་། འདི་ད། ཨོ་པན་ཇིམ་མཐོང་བ་དང་དེ་ཚོ་གཟིགས་ཀྱི་ཡོད་ཐག་རིང་པོ་ནས། འདུག་སྔོན་མ་ང་ཚོ་དེ་ཐེངས་མ་དང་པོ་འགྲོ་སླེབས་དུས་འདི་མི་འདུག་ཡ། ཁ་ལོ་བོད་པ་ལོ་ར། ཨ་ནི་ནོར་ཐི་ཨིསྚ་གི་མི་རིགས་ཡོད་ར། ཆེར་ལིང་མ་རེད། འདི་ཚེ་རེད། ཚེ་མ་རེད། དེ་མི་ཆེ་རེད། ཚེ་རེད། མེ་ཏོག་རེད། Oh my god. དེ། ཞིམ་པོ་ཞུ་སྟབས། ད་ལྟ་མེ་ཏོག་གི་འདིར་འདུག་ང་མེ་ཏོག་ཤར་ཡས་ཀྱི་དུས་ཚོད་ཡིན་དུས། ཨ་མ་མ་མེ་ཏོག་ཨེ་འདྲ་སྙིང་རྗེ་མོ་མཛེས་པོ་སྐྱེས་ཤི་རོ། སྲིད་དུ་དེ། Oh my god. འོ་འདི་ལིག་རེད། ཆ་ཚང་ཏིས་ཡ་སུ་ལིག་དེ་དེ་ད་མེ་ཏོག་སྙིང་རྗེ་མོ་ཧ་འདྲ་ཤར་ཤི་ད། Wow. Beautiful, yeah. ཁྱེད་ཚོ་མེ་ཏོག་དགོས་ཡོད་ན་ཡང་ད་ལྟ་དུས་ཚོད་རེད་དེ་ད། མེ་ཏོག་དགོས་ཡོད་ན། It is the time. ཨ་ཙི་འདི་ཙབ་ཏིང་ཁྱོ་ག་ཙབ་ཏིང་ཁྱོ་ག་འདི་ག་འདི་ཚེ་མ་རེད་རོ། མེ་ཏོག་རེད་འོ། ཚེ་འདྲ་སྙིང་རྗེ། ནོར་ནི་ཁྱི་འགྲོ་སར་དུ་མི་འདུག་ཟེར་ཡ། ནང་ལ་སབ་ཅི་ཟེར། ཨ་ཅག་གི་འདུག་ཟེར། མེ་ཏོག་དེ། མེ་ཏོག་ཧ་འདྲ་སྙིང་རྗེ་མོ་ཤར་ཞིག་དེ། ཨ་མ་མ། སིན་ཌེ་རེ་ལ། སིན་ཌེ་རེ་ལ་མེ་ཏོག་ཏུབ་དེ། ད། འདི་ཚོ་སྙིང་རྗེ་ཁྲལ། དེ་སྙིང་རྗེ་ཁྲལ་དེ། དེ། མེ་ཏོག་རྫུན་མ་འགྲོ་དེ་ལ། Oh my god. དཔེ་སྙིང་རྗེ་མོ། ད་དེ་ག་བ་འགྲོ་འགྲོ་ཡོད་ཁྱོད་རང་ཚོ་དེ་ག་བ་འགྲོ་འགྲོ། ག་བ་ལྟ་ན་ད་དེ་ས་ཆ་འདིར་ད། དངོས་གནས་ཁོ་ར་གུ་ཡངས་པོ་ལེགས་རོ། ད་ལྟ་དུས་ཚོད་མི་ཞེ་དྲག་མི་འདུག་འདི་སེམས་པ་སྐྱིད་པོ་འགྲོ་ཞིག་འདུག་ཕར་ཚུར་ཕྱོགས་ལ་ཡིན་ས་རེད་ཅེས་མི་ཆེ་རེད། མེ་ཏོག་དེ་རོ། མེ་ཏོག་དེ་ཕར་ཕྱོགས་ལ། ད་ལྟ་མེ་ཏོག་གི་གཅིག་ཡོད་རེད་ཡ། ཁོང་ཚོ་གི་སྡེ་ཚན་གཅིག་རོང་དེ་ཉིད། ལིག་རོ་ཉིད་སྟོན་ཆོག་ལོ། གནམ་གྲུ་བཱའི་བཱའི། གནམ་གྲུ་བཱའི་བཱའི་ལས་ཤོག་འཛོམས་བྱུང་ང་ཚོ། ཡ་ད་ང་ཚོ་དེ་ལ་བསྡད་བྱས་པ། ས་ཆ་ཡག་པོ་རག་སོང་། ཨ་མ་གི། ཡ་མ་འགྲོ་དེ་རག་ཡ་ས་ཆ་ཚད་དེ་རག་དེ་ཚ་བ་དེ་དངོས་གནས་དངོས་གནས་ཚི་གེ་བྱས་དངོས་གནས་ཛི་རེ་བྱས་ཚ་བ། གཟུགས་པོ་ཆ་ཚ་ཡ། དཔེ་སྐྱིད་པོ་འདུག་ད་ཁོང་ཚོ་དེ་ལ་གུ་ཡངས་པོ་བྱས་ཨ་ནི། སློབ་ཕྲུག་ཚོ་ཁ་ཤས་སློབ་སྦྱོང་བྱེད་ག་ལས་ར། ད་ཆ་གིན་ལས་སྟེ་ཧོ། གཏོང་གཏོང་གཏོང་། 5, 81, 81, 10, 10, 87. ད་དེ་ང་ཚོ་བྱ་སྒྲོ་ཚེ་དེ་རེད། ཇི་མི་ཆུ་རེ་ད་རྩེ་བོར་ཤེས་མི་འདུག་ཡ་སྙིང་རྗེ་བསླབ་དགོས་ད། སེང་པེ་ཊི་སི་བྱ་རྒྱུ་ལ། ཨ་ནི་ད་ཡ་ད་ང་ཚོ་འདི་ས་རུབ་འགྲོ་ད་འདི་རྩེ་རྒྱབ་འགྲོ་རྩེ་དེ་ཡོད། རྒྱབ་འགྲོ་རྩེ་དེ་ཡོད། ན། ད་ནི་དེང་སང་རེ་སུ་རུ་ངུ་འདོད། ངུ་ངེས་འདི་སུ་རེད། ཨོ་ཧོ། 2-1, 2-1། ཀུན་བཟང་ཐོབ། ད་ང་ཚོ་དེ་རྩེད་མོ་འགྲོ་རྩེ། ད་ལོག་འགྲོ་འདོད་ཡོད། དེ་ད་ས་རུབ་འགྲོ་དོ། ཨ་མ་དེ་རིང་ཉིན་མོ་པིག་དེ་ལ་ནེ་རུ་པཱརཀ་གི་ཕེ་མ་སི། ད་འདི་ས་ཆ་འདིར་ཤ་ཀ་ར་ཊི་སྦྱང་ས་རུ་ཉི་མ་ཡོད། ཁོང་ཚོ་ལ་ཀ་ར་ཊི་ལབ་ཀྱི་འདུག་ད་ཡང་ཁོང་ཚོ་འདིར་སྟོན་རོགས་དེ་ལ་ཕའུན་ཊེན་སྐད་གྲགས་ཆེན་པོ་འདུག་ད་ཕའུན་ཊེན་སྐད་གྲགས་ཆེན་པོ་འདི་སྟོན་རོགས་ཟེར་དུ་ར། ད་ནེ་རུ་པཱརཀ་གི་ཕའུན་ཊེན་སྐད་གྲགས་ཆེ་བོ། ཡ་ད་དེ་ང་ཚོ་དེ་པར་ཡར་ལེན་པ། ལོ་ལའིཊ་ཡག་པོ་ཐོན་གྱི་མེད་ཧ་མ་སོང་བ། གོ་པྲོ་མང་པོ་ཅིག་གིས་ག་ལེ་རེད། གོ་པྲོ་ལ་འདི་དཔེ་ཅིག་འདུག་ག་ལེ་རེད། ཡིད་ཆེས་བྱེད་ཀྱི་མི་འདུག་ང་ད་གོ་པྲོ་དཔེ་ཉེ་ཆེར་འདིར་ད། I'm a loyal fan, man. གོ་པྲོ་དེ་དངོས་གནས་དྲིན་ཆེན་པོ། ད་དེ་མེ་ཏོག་འདི་འདྲའི་སྐྱེས་ཤིག་དེ་ཤར་ཞིག་དེ་རོ་སི་མེ་ཏོག་ཁྱོད་ཚོ་ཟེར་དུ་ར། སྙིང་རྗེ་ལོས། མེ་ཏོག་དེ། ད། ར། འདི་སྙིང་རྗེ་མོ་ཤར་སོང་ར། ད་ལྟ་མེ་ཏོག་ཚང་མ་ཤར་ཐུབ་མི་འདུག་ར། ད་ཉི་མ་15་ཞིག་སླེབས་ན་ད་ཚང་མ་ཤར་ས་རེད་ཡ། འོ་འདི་གི་འདི་ལ་པར་རྒྱག་མཁན་མི་དཔེ་མང་པོ་འདུག་ད། ག་བ་ག་ས་ག་ཤེད་ད་ཡོད་སྐྲག་པོ་འདུག་གས། ཨོ་ཐམ་རོ། སིན་ཌེ་ལ་འགྲོ་བྱེད་ཇོ། པྲིན་སི་ཅཱལ་སི་སིན་ཌེ་ལ་ཐུག་གི་འགྲོ་བྱེད་ཇོ། འོ་དེ་འགྲོ་གནམ་གྱི་འགྲོ་དུས་པར་འགྲོ་རྒྱ་ཐམ་ཧར་སོང་འགྲོ་བྱེད་ཇོ། ནས་ད་སྙིང་རྗེ་ཁོ་རང་འདི་རོ། ད་མེ་ཏོག་ངས་དམར་མོ་སྟོན་ར་ཁྱོད་ཚོ་ལ། མེ་ཏོག་དམར་མོ་ལྟ་ལོ། རོ་སི་མེ་ཏོག་དམར་མོ། དམར་མོ། དམར་མོ་འདི་ད་ཡང་ཀ་ལ་སིག་རེད་མ་རེད། འདི་ལས། ད་ཝེ་ལེན་ཊའིན་སི་རི་ལེ་ཊེཌ་རེད་དེ། ཨ་ནི་ཁྱོད་རང་ཚོས་དེ་རྐུ་མ་རྒྱག་ལེ་ན། འདུག་ད། ནི་རོ་སི་ཌེ་ལབ་རེད་ད། ཊེ་ཌི་ཌེ་ལབ་རེད་ད། མང་པོ་འདུག་རྫུན་མ་རུ་མང་པོ་ཡོད་ཡ། ཝེ་ལེན་ཊའིན་སི་མ་སླེབས་གོང་ནས། བརྩི་མཁན་ཡོད་ཀྱི་རེད། དེང་སང་དུས་ཚོད་ལ་སྔོན་མ་ང་ཚོ་སློབ་གྲྭ་དུས་ཚོད་ལ་ཡོད་ཡོད་རེད་ཀྱི། ཨེ་འདྲ་བརྩི་མཁན་ཡོད་ཨ། ང་ད་གོ་ནས་ཡོད། ནས་སྙིང་རྗེ་ཁོང་ཚོ་ཨ་གེན་སི་བྲོས་ཡོད་མ་རོ་སྙིང་རྗེ། འཛམ་གླིང་ནང་ལ་ད་སྟག་བས་ཡོད་རེད། ཨ་ནི་ཤ་བ་བས་ཡོད་རེད། རི་བོང་ཡོད་རེད། ཅི་ཀིན་ཡོད་རེད། ཚང་མ་ཡོད་རེད། ཚང་མ་གནས་དགོས་ར་མ་རེད། ཡ་ཅི་ཀིན་ལ་ང་ཚོ་གི་སྟག་འགྲོ་ཆེ་བོ་རེད་ལབ་ན་ང་ཚོ་ཧམ་པ་ཚ་ཐག་ཆོད་ཀྱི་འགྲོ་གི་མི་འདུག་འོ་འདི་གི་ཡ་ཟ་བྱས་ན་མ་འགྲིག་ར། དེང་སང་དུས་ཚོད་ལ་ཡ། འོ་འདི་གི་རོ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གོ་བདེ་བའི་སེམས་པ་བཟང་པོ་བྱེད། བོད་ཀྱི་རོ།